སྐུ་མདུན་ལས་དོན་གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་དཔེ་དེབ་འོས་ཤོག་འདི་ནང་ལོགས་ལ་ཡ་ད་ལྟ་བོད་ནང་གི་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་དང་སྒྲུང་རྩོམ་རྩོམ་པ་པོ་གྲགས་ཅན་པད་མ་ཚེ་བརྟན་ལགས་ཀྱིས་བརྩམས་པའི་གྲོང་ཁྱེར་གྱི་འཚོ་བ། Life in the City ལབ་ཡས་ཀྱི་དེབ་དེ་ནི་ངོ་སྤྲོད་བྱེད་ཀྱི་ཡིན། ད་དེབ་དེ་འདྲ་བོ་ཞིག་ཡིན་པ་ཡིན་ན་སྤྱིར་བཏང་གི་ང་ཚོའི་དེབ་ཆ་ཚང་གི་སྒྲུང་རྩོམ་གྱི་དེབ་ཆགས་བསྡད་ཡོད་དུས། ཡིན་པ་ཡིན་ན་ཡང་འདིའི་ནང་ལོགས་ལ་ཡང་སྒྲུང་གཅིག་གཅིག་པོ་མ་ཡིན་པ་སྒྲུང་སྣ་ཁ་ཨ་ནི་ཅིག་10་15་ཞིག་དེ་འདྲའི་གི་བྲིས་བསྡད་པའི་དེབ་ཅིག་ཆགས་བསྡད་ཡོད་དུས། དེ་འདྲ་ཡིན་དུས་འདིའི་ནང་ལོགས་ལ་ཡ་ད་སྒྲུང་དེ་ཚོ་ཡང་ཅིག་འབྲི་སྟངས་རྣམ་པ་ཅིག་མ་འདྲ་བ་མང་པོ་ཅིག་སྒོ་ནས་བྲིས་ཡོད་པ་གི་ཨ་ནི་ཚོར་བ་ཤུགས་ཆེ་ཞིག་འདུག་མཉམ་དུ་ལ་ཡ་ད་ལྟ་དེབ་འདིའི་ནང་ལོགས་ལ་ཡ་སྒྲུང་འབྲི་སྟངས་ཡིན་ན་རེད་ཅིག་རྩོམ་པ་པོ་རང་ཉིད་ཕར་སྒྲུང་གི་ནང་ལོགས་ནས་ཞུགས་ནས་སྒྲུང་འབྲི་སྟངས་བྱས། ད་ནང་བཞིན་གྱི་རྩོམ་པ་པོ་རང་ཉིད་ཀྱི་སྒྲུང་འདིའི་ཕྱི་ལོགས་ནས་ཕར་བལྟས་ནས་སྒྲུང་འབྲི་སྟངས་བྱས། ད་སྒྲུང་འབྲི་སྟངས་ཀྱི་སྣ་ཁ་མང་པོ་ཞེ་པོ་ཅིག་འདི་ནང་ལ་བྲིས་ཤག་དེ་ནང་བཞིན་གྱི་བོད་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་གི་གནས་སྟངས་དང་དེ་ནང་བཞིན་གྱི་སྤྱི་ཚོགས་ཀྱི་འགྲོ་སྟངས། གྲོང་ཁྱེར་གྱི་འཚོ་བ་ག་འདྲ་ཡིན་མིན་དེ་ཚོ་ཆ་ཚང་གི་ཐོག་ལ་ཡ་ཨ་ནི་སྒྲུང་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་བྲིས་གནང་ཤག་ཨ་ནི་དེ་འདྲ་ཡིན་དུས་རྣམ་པ་ཚོ་གིས་ད་ལྟ་དེབ་འདི་བཀླགས་ཐུབ་པ་ཡིན་ན་འདི་ནང་ལོགས་ནས་ཡ་སྒྲུང་རྩོམ་འབྲི་སྟངས་རེད། ད་ནང་བཞིན་གྱི་ཁོང་གི་སྒྲུང་རྩོམ་འབྲི་སྟངས་ཀྱི་རྩལ་དེ་ཧ་ཅང་གི་ཅིག་ཚད་མཐོ་བོ་ཡིན་པ་དེ་འདྲས་རྟོགས་ཐུབ་ཡ་གི་གནས་ཚུལ་ཆགས་བསྡད་ཀྱི་འདུག་ད་ནང་བཞིན་གྱི་འདི་ནང་ལོགས་ལ་ཡ་ཅིག་ཨ་མདོའི་ཡུལ་གྱི་ཕ་གི་ག་ཟེར་བ་རེད། ཐ་སྙད་དེ་འདྲའི་མང་པོ་ཞེ་པོ་ཅིག་ད་སྤྱིར་བཏང་ང་ཚོ་ནང་གི་གྲོང་གསེབ་ལ་ཡོད་པའི་ཐ་སྙད་མང་པོ་ཞེ་པོ་ཅིག་ནི་ཤེས་ཡས་ཀྱི་ཁེ་བཟང་འདུག་ཟེར་ཞུ་ཡ་དེ་འདྲ་ཡིན། དེ་ནས་ད་ལྟ་དེབ་འདི་འདྲ་བོ་ཞིག་ཡིན་ན་ད་ལྟ་ཕ་གི་ཁ་སང་སྔོན་མ་ཞུས་པ་ནང་བཞིན་ལྡི་ལི་ལ་ད་ལྟ་བོད་ཀྱི་དཔེ་དེབ་ཁང་ཟེར་དེ་ལ་བཙོང་ཡ་ཡོད་རེད། ཨ་ནི་སྒོར་མོ་འདྲ་བོ་རིན་གོང་འདྲ་བོ་ཅིག་ཤེས་པ་ཡིན་ན་375་ཞིག་ཆགས་བསྡད་ཀྱི་འདུག་འདི་རེད། ཨ་ནི་འོ་དེ་ལ་རྣམ་པ་ཚོ་གིས་ད་ལྟ་འདི་དེབ་དེ་ཉོ་དགོས་ཡོད་ན་ཨ་ནི་ཁྱེད་རང་ཚོ་གི་ཁ་པར་དང་ད་འདི་འོག་ལ་ཁ་པར་ཨང་གྲངས་དང་ཆ་ཚང་བྲིས་བཞག་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ།